ངས་ཞུ་ལྟ་ལན་འདི་ལས། དེ་རིང་ང་ཚོ་མུག་བང་བྱས་རེད། ཨ་ནི་འོ་འདི་བྱས་རེད། ཨ་ནི་ང་ཚོ་ཁ་ལག་ཟ་བསྡད་ཡོད། ད་ནི་ད་མི་སུ་ནས་བྲོ་བ་མེད་རེད་ར། ཨ་ནི་ང་ཚོ་འདི་དུ་མ་ལ་ཨ་ནི་གེམ་རྩེ་རེད། གེམ་ཨ་ནི་མུ་མཐུད་ནས་ལས་ཨེན་ཌིང་བར་དུ་ལྟ་རོགས། ང་སྦྱོང་གི་ཡོད་རེད་ད། ང་ཚོ་དྲི་བ་ཧ་གོ་མ་རེད། དྲི་བ་དེ་ཡོད་ར། ཨ་ནི་ངས་གཞན་ནི་རོགས་པ་གཞན་པ་ཞིག་ལ་ངས་བཟོ་རོགས་ཞིག་ལ་ཡིན། ང་ཚོ་སུ་ཞིག་གིས་དྲི་བ་ཧ་གོ་མ་རེད། ང་ཡང་དྲི་བ་དེ་ཧ་གོ་མེད། ད་སྐད་ཆ་མང་ལ་ང་ད་ཟ་འོང་། ང་ཡང་གྲོད་ཁོག་ཡོད་ལྟོགས་སོང་། མོག་མོག་ཚེ་མོག་མོག་ཨ་ལི་མོག་མོག་ཡོད་མཉམ་དུ། ཨ་ལི་མོག་མོག་ཨ་ནི་འདི་ཡ་པན་ཀེག་རེད། པན་ཀེག། ཀོ་རན་པན། ཝ་ཊར་མེ་ལོན། འདི་ཡོད་ར། ཁ་ཏེ་སི་པྲིང་ཨོ་ནིན་རེད། སི་པྲིང་ཨོ་ནིན་དུ་ཙོང་། ར་མེན། འདི་ཞིམ་པོ་འདུག་གས། མེད། འདི་ཞིམ། ཨ་ལུ་རེད། འདི་ཞིམ་པོ་འདུག་ནམ་རྒྱུན་ཨ་ལུ་ཅིག་སུ་ཡ། འདི་ཞིམ་པོ་འདུག་གས་ན། ཚང་མ་དེ་རེད། དེ་རྒྱུ་མཚན། རྒྱུ་མཚན། མ་དྲི་བ་བསྐུར་ཡོང་བར་བར་བསྐུར་ཡང་ངས་ཚང་བསྐུར། དེ་ཡོད་རེད། ཁ་ལ་དྲི་བ་ཡོད་དེ་འོ་དེ་ལེན་གྱི་ར། མ་གོ་ན་གོང་དེ་ལ་ཕྱི་ལོགས་ན་དེ་ཚུད་དེ། བ་སྐད། དང་པོ་སུ་ལ་བསྐུར། ངས་སྐད་བསྐུར། མ་རེད། སྐད་བསྐུར་ལ་བསྐུར་རེད། འདི་ཚང་མ་མཉམ་ལེན་གྱི་ར། འདྲ། གྲོས་ཤིག་གྲོགས་པོ་མ། ད་འཇོག་ཚོ་ཞིག་ལ། ད་ང་འོ་ཅིག་ད་མ་ང་ཡིན། Would you rather be rich or but never fall in love or have perfect marriage but divorce? ད་སྐད་ཆ་ད་དྲི་བ་གོ་ཡ་ཡ་ཤེས་རབ་ཤེས་རབ་ལོ། ད་ངས་འཇོག་པ་ལ་ལོག་ད་གི་ལ། ད་ང་ལོག་མེད་པས། དེ་ཤེས་ང་ལ་རེད་དྲི་བ་དེ་ད། ད་ང་ཚང་མ་མཉམ་དུ་ད། So would you rather be rich but never fall in love or have a perfect marriage but be divorced? ད་ག་རེ་གོ་ལ། ད་འདི། ད་བར་བར་ལ། ད་ཁྱོད་ལབ། ཁྱོད་དང་པོ་ལབ། ཁྱོད་དང་པོ་ལབ། ང་དང་པོ་ལབ་ལ། རྗེས་ནས་ང་ལབ་མ་ད་ཁོས་མི་ལབ། ང་ད་ཡོད་རྩ་ཡག་པོ་ཡོད་ན་འགྲིག་ས་རེད། ཁྱེད། པ་སྤང་མོ་ད་ཡིན་མ་རེད་གས། ང་ད་ཡོད་རྩ་ཡག་པོ་ཡོད་ན་འགྲིག་ས། Perfect marriage but before ད་དུ་ར། ད་ལབ་ད་བ། Perfect marriage གོ་ལ་ད་དུ་ར། ད་དེ་ད་ར་ཚོ་ར་ར་ཡ། ཚོ་ར་མ་ད་ད་རིཆ་ད་གོ་མ་ད་ཡ་ད་ད་ར་གོ་ལ། ད་མི་མང་ཤོས་ད་རེད་འགྲོ་སོང་ད་ར། Perfect འགྲོ་ཡིན་གྱི། ཡང་ཁ་ཤས་ད་ཡང་ཡིན་གྱི་སོ་སོ་སྐྱོ་བོ་བྱས་ཙང་ཨ་ནི་སོ་སོ་སྐྱོ་བོ་ཕྱུག་པོ་ཞིག་རག་ན་བསམ་གྱི་ཡོད་རེད་ད་ར་ཁ་ཤས། འོ་ནི་ད་ད་ཡོད་སྲིད་ད་ཡང་བསམ་གྱི་ཡང་ཁ་ཡིན་ན་འགྲིག་གོ་ར་སོ་སོ་བསམ་སོ་སོ་མི་ཚང་མ་བསམ་ད་ར། འོ་ནི་ང་ནི་དེ་རིང་གེམ་འདི་ཚིག་གཞན་པ་ད་ང་ཚོ་ཡ་ག་རེ་never have I ever འགྲོ་དེ་ར། འོ་ནི་རྩེ་བོ་བསམ་ད་ཡང་འོ་ནི་ཚོ་བྲོ་བ་མི་འདུག་ར། འོ་ནི་ཏུ་རི་བཏང་མྱོང་ཡོད་འགྲོ། ཏུ་རི་ད་ཚང་མ་ཤོར་གྱི་རེད་ར། ད་ཞྭ་མ་དེ། ད་དྲི་བ་ང་རེད། ད་ང་ར། ཨ་མ་ད་ཚ་བའི་ཚེ་སོང་། True love. True love. Would you rather find your true love or us? སྐད་ཆ་སྐད། Would you rather find your true love or a suitcase with $5 million inside it? ད་དེ། ད་ཁྱོད་ལ་ནི་ད་ཁྱོད། True love ཚེ་བས་ཡང་ན་suitcase ཡོད་$5 million ཡོད་རྒྱུ་གོ་ལ་ཟེར། པེ་ཤ་པེ་ཤ་ད་དོ་པེ་ཤ་གོ་ཚ་གོ་ད། ང་ད་ཚ་དམ་སར། མ་ར། ང་པེ་ཤ་དམ་སར་བརྩེ་བ་སྟོན་མཁན་ནི་སྤྲད་ཀྱི་མང་པོ། ओ भाई, मारो मुझे, मारो, मारो मुझे, मारो, मारो। नहीं, ये मजाक हो रहा है, एक सेकंड। རྫུན་མ་ལ་ནི་ངས་བཙལ་འདུག་པས་ར། ང་ད་ཁྱོད་པེ་ཤ་དམ་སར་མ་རེད། True love དམ་སར་བས། ང་ད། True love in the bed. པེ་ཤ་འགྲོ་སོ་གཙང་མ་བྱ་ཡ་རེད། ད་རེད། འོ་དེ་ད་ང་ད་true love དམ་སར། ཁྱོད། ང་ཡང་true love དམ་སར། ཀྱེ་དམ་དོམ་ཡིན་ད། ད་ཀུ་ཟ་མ་ང་པེ་ཤ་ག་གྱོ་ནི། པེ་ཤ་ད་སོ་སོ་པེ་ཤ་ཡ་ར། ཤེས་རབ། པེ་ཤ་ག་མ་མ་ཏོ། Suitcase$5 million ད་ཡ། True love ཚ་ར། འགྲོ་ལ་ཡ། པེ་ཤ་དེ་ལས་ན་true love ཚ་ར། དང་པོ་true love ཚ་ར་ལ་ཡ་དེ་ལ་རེད་ཨ། ཡ་དང་པོ་པེ་ཤ་གལ་ཆེ་ར་love ནི། ངའི་གྲོགས་པོ་ད། ཤེས་རབ་དེ་དེ་བྱ། ཨ་ལེ། ཉང་ད། ལན་རྒྱག་ད་ཐང་། ད་དང་པོ་སུ་རྒྱལ། དང་པོ་སུ་རྒྱལ། མོ་རང་ ཤེས་རབ་ཡ་ར་ནི་ཤེས་རབ་ག་ཅི་ར་ཤོད་ད། ཡིན་ནོ། Would you ever kiss someone on your first date ལ། No. On your first date ལ། No. དེ་དག་མ་ནོར་རེད། ཨ་ནི་གཞན་པ། ཚོ་རེད་ད་རང་རེད། ཨ་ནི། ཨ་མ་དེ་དག་ནི་absolutely no way. ནོ་ར། ཀི་པི། ང་ནོ་མི་འདུག་སུ་གཅིག་ད་དེ་དག་སུ་གང་ཅིག་དྲིས་མ་ཐོག་ཐོག་ཀ་ཅི་མི་ལོག་གི་དྲི་བ་ཡོད། ཨ་ང་རེད། ཁྱོད་མ་རེད་ཁྱོད་ནོ། ཨ་ང་རང་རེད། ཡོད་ཚབ་ཡོད། ད་སྟོང་པ་ཆ་ཡེ་ཆ་ཞིག་འདུག་ད། འདི་ཕལ་ཆེར་རྫོགས་ཏེ། དབུགས་ཕྱི་རོལ་ནས་རྔུབ་ན་དབུགས་ཕྱི་རོལ་ནས་རྔུབ་ན། ये सब क्या देखना पड़ रहा है? अच्छा है मैं अंधा हूँ। Would you rather smell like fart or fish for whole life? ད་འདི་ལྟར་འགྲོ་རེད་ད་ད་གི་fish ད། ད་དོ་དུག་སྦྲུལ་དྲི་མ་འགྲོ་ཁྱོད་གཟུགས་པོ་ལ་ཡ་དུག་སྦྲུལ་དྲི་མ་ཁ་ན་དྲག་ས་རེད་ན་ཉ་དྲི་མ་འགྲོ་གཟུགས་པོ། ཨ་མ་གི་དུག་དྲི་མ་ཡ་ཁ་ན་འགྲིག་ས་མ་ད། དུག་དྲི་མ་གི་དེ་ཞིམ་པོ་ཁ་ཚ་བོ་ཡོད། ཁྱེད་དུག་དྲི་མ་ཚ་བོ་ཞིམ་ཞིམ་ཚོགས་ད་ཡོད་ཀྱི་མ་རེད་གི། ད་བི་ཞིམ་པོ་ད་ཡོད་མ་རེད། ཞིམ་པོ་ད་ཡོད་མ་རེད། མི་ཏིས་ད་ལོག་ལོག་རེད་ཡོད་རེད་འོ་འདི་ལ་རེད་གི། གཟུགས་པོ་གི་ཁ་ལ་ཟ་གི་བ་ད་ཌའི་ཇེསི་ནི་མ་ད་འོ་ལ་ལ། དུག་དྲི་མ་འོ་དུག་དྲི་མ། I'm fan of དུག་དྲི་མ། ང་ལ་ཡང་ཉ་ལ་དཔེ་ཚོར་གྱི་འདུག་ང་ཉ་དྲི་མ་དང་སྐྱུག་པོ་འོ་དེ་ཚོ། དཔེ་ལོག་ཨ་རུ་འོ་དྲི་མ། ད་དུག་དྲི་མ་འོ། Last question. ད་ཅི་དྲི་བ་ཙམ་འགྲོ་འགྲོ་ཞུ། Would you rather cheat in relationship or get cheated on? Get cheated འགྲོ་རེ་ཞིག་དང་། ཨ་ལ་ལ། Get cheated འགྲོ་རེ་ཞིག་དང་། ང་ཕ་ཅི་འགྲོ་ཨ་ལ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 ། ང་get cheated ད་འོས་སེམས་པ་ཁོ་ཐོ་དྲང་པོ་རང་ཤོག་ལ། སེམས་པ་ཡོད་ཡོད་དོ་འདུག་ད་ཡང་ཕ་ཅི་འགྲོ་ད་ཡང་ཤི་ཚུལ་ཚང་མར་གྱོན་ཁ་རེད། Get cheated on འགྲོ་ན་ད་མ་ཅིག་པས། ཐོག་རེ་ཡོད་ས་མ་ར་ཁོང་རོ་འདུག་ད་ཡང་། ཨ་ཕ་ཅི་བྱས་ན་ན་ཡང་མ་རེད། ཕ་ཅི་ལ་སྙིང་རྗེ། མ་རེད་ཨི་ཀོ་སི་ད་བྱེད་ཐུབ་ས་མ་རེད་ཡང་བྱེད་ཐུབ་མེད་གྱོན་ལོ་ཞིག་ད། ད་གཅིག་ད་མ་རེད་ཡང་ཧ་གོ། གཅིག་ད་མ་གྱོན་ད་མ་དང་པོ་གྱོན་ད་མ། ཨ་get cheated ལེགས་ད། ང་ཅི་རེད་ཟེར་བེར། ང་མི་ལ་ཅི་འགྲོ་བྱེད་ཐུབ་ས་མ་རེད་ཡང་། ཀྱོ། ང་ཡང་get cheated གཅིག་ཡིན་པ་བྱས་ཡོད་ཤག་གཉིས་ཡིན་པ་བྱས་ཡོད། ད་ང་ condition མ་གོ་ད་ང་ཟེར་དེ་ཡོད་ས་མ་get cheated། ང་ང་ condition ཡོད་མ་ད། ཨ་ནི་condition ང་ཟེར། ཨ་ནི་ལ་མི་དིང་ང་ཆ་པོ་དུ་ད་ང་ཆ་པོ་དུ་ད། ག་ལ་ང་དེ་ཚོ་ད་དེ་ཚོ་གཉིས་ནས་འདམ་གྱི་འདུག་མ་རེད་ང་དེ་ཚོ་གཉིས་ནས་ཨོབ་ཤན་དེ་ཚོ་གཉིས་ནས་འདམ་གྱི་འདུག་མ་རེད་ཨ་ནི་མ་རེད་ད། ཨོབ་ཤན་གཅིག་པོ་དེ་མ་རེད་ང་get cheated ཡང་ན་གཅིག་འདམ། ད་ཡོ་དེ་ཚོ་གཉིས་ཀ་ནས་འདམ་གྱི་འདུག་ཡིན་ན་ང་འདི་ཡོ། For lifetime get cheated ཡིན་ན། འོ་དེ་ཀོན་ཌི་ཤན་རང་། ཨ་ང་ཕ་ཅི་བྱེད། ད་ང་ཕ་ཅི་ལས་ཀྱི་ཕ་རེད་ཨ་ཕ་ཅི་བྱེད་ད་ཅི་བྱེད་ད། ང་get cheated ད་ང་ཅི་བྱེད་མ་ཕ་ཅི་མ་བས། ང་cheat in relationship བྱེད། ཕ་ཅི་བྱེད། དེ་འདྲ་ལོ་སོ། ཨ་ཉུ་ཚོ་ཡ་ལོག་ལ་དྲི་བ་འགྲོ་ནི་ཤར་ལ་ང་ཚོ་དང་སླིང་གེ་ལ་ཡ་མ་རེད། ཡ་ད་ལོག་ ལོག་ཤི་སོར། इसी के साथ आज की मजदूरी यहीं खत्म करते हैं। अगर तुम्हें वीडियो पसंद आई तो लाइक मारो यार, मुझे नहीं पता, मुझे चाहिए ही चाहिए, तो लाइक मारो। और अगर तुम लोग नए हो तो सब्सक्राइब करो, वो जो लाल वाला बटन है उस पर फूट फेंक के मारो या फिर मोमबत्ती, मुझे नहीं पता, बस क्लिक हो जाना चाहिए।